རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཚོ་དེབ་ཕྲེང་གསུམ་པ་ཤོག་གྲངས་494ནས། བོད་མིའི་སྒྲིག་འཛུགས་ཀྱི་གསར་འགོད་གསལ་བསྒྲགས། ཉེ་ལམ་བོད་མདོ་སྨད་གཅན་ཚ་རྫོང་གི་གཅན་ཚ་ཐང་ཤང་ལུང་བ་སྡེ་བའི་རང་ལོ་64ཡིན་པ་བོད་མི་འབྲོག་པ་རྟ་མགྲིན་ཐོན་ལགས་ཀྱིས་རང་ལུས་མེ་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བར་བོད་མིའི་སྒྲིག་འཛུགས་ལ་ཧ་ཅང་བློ་ཕམ་ཡོད། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་དེས་ཕན་འབྲས་མེད་པར་བརྟེན་འཕྲལ་མར་མཚམས་འཇོག་ཐོག་བོད་མིའི་རང་ལུས་མེ་སྲེག་བཏང་བའི་དོན་རྐྱེན་དེ་འགོག་ཐབས་བྱེད་དགོས་པ་བོད་མིའི་སྒྲིག་འཛུགས་ཀྱིས་དགོས་འདུན་ཤུགས་ཆེ་འདོན་རྒྱུ་ཡིན། རྟ་མགྲིན་ཐར་ལགས་ཀྱིས་ཕྱི་ཚེས་15ཉིན་བོད་ནང་གི་སྔ་དྲོ་ཆུ་ཚོད་6དང་ཕྱེད་ཀ་ཐོག་རྫོང་དྲག་ཆས་ལས་ཁུངས་ཀྱི་སྒོ་མདུན་དུ་རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་དེར་ཞི་རྒོལ་ཆེད་རང་ལུས་མེ་སྲེག་བཏང་ཡོད། དང་ཐོག་རྒྱ་གཞུང་གིས་རྟ་མགྲིན་ཐར་ལགས་ཀྱི་སྐུ་ཕུང་བཙན་འཁྱེར་བྱས་ཡོད་ཀྱང་རྗེས་སུ་སྐུ་ཕུང་ཁོང་གི་ནང་མིར་ཚུར་སྤྲད་ཡོད། ས་གནས་བོད་མི་སེར་སྐྱ་སྟོང་ཕྲག་མང་པོས་ཁོང་གི་ཞུ་འབོད་སྐབས་གདུང་སེམས་མཉམ་སྐྱེའི་རྣམ་པ་ཤུགས་ཆེ་བསྟན་ཡོད། རྟ་མགྲིན་ཐར་ལགས་ལ་བཟའ་ཟླ་བུ་ཕྲུག་ཡོད་འདུག་གནས་ཚུལ་ཐོན་པར་གཞིགས་ན། ལོ་ཤས་སྔོན་རྒྱ་ནག་གཞུང་གིས་འབྲོག་པ་གཞིས་སྤོས་ཟེར་བའི་སྲིད་བྱུས་འོག་ཁོང་དང་ཁོང་གི་ནང་མི་ཚོར་གྲོང་གསེབ་ཁུལ་དུ་གནས་སྤོ་བྱེད་དགོས་པའི་བཙན་བཀའ་བཏང་འདུག་ད་ལྟའི་ཆར་གཅན་ཚ་ཁུལ་དུ་རྒྱ་མི་དྲག་ཆས་ཉེན་རྟོག་དམག་མི་བརྒྱ་ཕྲག་མང་པོ་འགྲེམས་འཇོག་བྱས་ཏེ། བོད་མི་ཚོའི་འགྲོ་འདུག་ལ་སྟངས་འཛིན་བྱེད་བཞིན་པར་བརྟེན། གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད། རྒྱ་ནག་གཞུང་གིས་བོད་ནང་ད་ལྟ་བོད་མི་དངོས་ཡོད་ཀྱི་དཀའ་ངལ་དེ་དག་ཞི་བའི་ལམ་ནས་སེལ་ཐབས་ཀྱི་ཕུགས་བརྟན་འཕར་བའི་ཐབས་ལམ་ལག་བསྟར་དགོས་ཞེས་འབོད་སྐུལ་ནན་བརྗོད་ཞུ་རྒྱུ་ཡིན། ཕྱི་ལོ་2009ནས་ད་བར་བོད་ཀྱི་ས་ཁུལ་འདྲ་མིན་ནས་བོད་མི་39རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་གི་དམ་དྲག་ཅན་གྱི་སྲིད་བྱུས་དེར་ཞི་རྒོལ་བྱས་ཡོད། ཕྱི་ཟླ་5པའི་ནང་བོད་ཀྱི་རྒྱལ་ས་ལྷ་སའི་ཇོ་ཁང་མདུན་དུ་བོད་མི་གཉིས་ཀྱིས་རང་ལུས་མེར་སྲེག་བཏང་བ་མ་ཟད། བོད་བྱང་ཤར་འཛམ་ཐང་ཁུལ་དུ་རི་སྐྱོ་ལགས་ཀྱིས་རང་ལུས་མེར་སྲེག་བཏང་ཡོད། ཡོང་ཁུངས། བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཡུལ་དུ་གསར་འགོད་པ་ཚོར་བཀའ་སློབ་སྩལ་བ། ཕྱི་ལོ་2012ཟླ་6 པའི་ཚེས་15ཉིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་གྱི་གྲོང་ཁྱེར་མན་ཆེ་སི་ཊར་གནམ་ཐང་ནས་བཞུགས་གནས་མགྲོན་ཁང་དུ་ཞབས་བསུ་གོ་སྐབས་སེལ་ཕོར་གྲོང་ཁྱེར་སྤྱི་ཁྱབ་པ་སྐུ་ཞབས་ཨིན་སི་ཊི་ཝན་མཆོག་དང་ཁོང་གི་ལྕམ་སྐུ་གཅིག་གིས་ཕེབས་བསུ་གཟབ་རྒྱས་ཞུས་ཡོད། ཕྱི་ཚེས་6ཉིན་གྱི་སྔ་དྲོ་གོང་ས་མཆོག་གིས་གསར་འགོད་ལྷན་ཚོགས་ཐོག་བཀའ་སློབ་སྩལ་དོན། ངོས་རང་ལོ་རྒྱུས་ཐོག་བོད་དང་ཧ་ཅང་འབྲེལ་བ་ཆེན་པོ་ཡོད་པའི་དབྱིན་ཇིའི་ལུང་པར་སླར་ཡང་ཡོང་ཐུབ་པར་ཧ་ཅང་དགའ་པོ་བྱུང་། སྤྱིར་ང་ཚོ་ཚང་མ་འགྲོ་བ་མི་ཞིག་ཡིན་པའི་ཆ་ནས། ལུས་སེམས་དང་འཚོ་གཞེས་གང་གི་ཆ་ནས་བདེ་བ་དོན་གཉེར་དང་སྡུག་བསྔལ་འབྲལ་འདོད་ཀྱི་བསམ་པ་ཡོད་པ་གཅིག་མཚུངས་ཆགས་པར་བརྟེན། ངོས་ཀྱིས་འགྲོ་བ་མིའི་བཟང་སྤྱོད་ཀྱི་རིན་ཐང་གོང་མཐོར་བཏང་སྟེ། སེམས་ཀྱི་བདེ་སྐྱིད་དེ་བཞིན་ཇི་ལྟར་སྒྲུབ་ཚུལ་སྐོར་ སྐད་ཆ་ཤོད་རྒྱུ་དེ་གལ་ཆེ་ཤོས་དང་པོ་བརྩི་བཞིན་ཡོད། དེ་ནས་ངོས་རང་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས། ཆོས་ལུགས་ཚང་མའི་ནང་བྱམས་པ་དང་བརྩེ་བ། བཟོད་བསྲན་སོགས་བཟང་སྤྱོད་ཀྱི་བསླབ་བྱ་ཡོད་པ་གཅིག་མཚུངས་ཡིན་པར་བརྟེན། ཆོས་ལུགས་ཕན་ཚུན་མཐུན་སྒྲིལ་གོང་མཐོར་གཏོང་ཐབས་བྱ་རྒྱུ་དེ་འགན་ཁུར་ཆེ་ཤོས་གཉིས་པར་བརྩི་བཞིན་ཡོད། ཅེས་སོགས་ཀྱི་བཀའ་སློབ་སྩལ་རྗེས་གསར་འགོད་པའི་དྲི་བར་བཀའ་ལན་སྩལ། སྐབས་དེར། གསར་འགོད་པ་ཞིག་གིས། དེང་སྐབས་རྒྱལ་སྤྱིའི་ནང་བོད་དོན་ལ་དོ་སྣང་དེ་ཙམ། བོད་དོན་ལ་དོ་སྣང་ཏོག་ཙམ་ཉམས་བཞིན་པའི་ཚོར་སྣང་ཡོང་བཞིན་ཡོད་པར་དགོངས་ཚུལ་ཇི་ཡོད་ཀྱི་དྲི་བ་ཞུས་པར། གོང་ས་མཆོག་གིས་བོད་ཀྱི་གནད་དོན་དེ་ལོ་མང་ཕྱིན་པའི་གནད་དོན་ཞིག་ཡིན་པ་དང་། དེང་སྐབས་འཛམ་གླིང་ནང་རྙོག་དྲ་གསར་པ་མང་པོ་ཡོད་པ་དེ་དག་ལ་མི་ཚོས་དོ་སྣང་བྱེད་བཞིན་ཡོད། ཕྱོགས་གཅིག་ནས་བོད་ལ་སྣུམ་གྱི་ཐོན་ཁུངས་མེད་པ་དང་། ལུང་ཁུག་ཅིག་ཆགས་ཡོད་པ་དེ་ལྟར་ན་ཡང་། བོད་ཀྱི་གནད་དོན་ཐོག་དོ་སྣང་ཡག་ཐག་ཆོད་ཡོད་པ་མ་ཟད། རྒྱལ་ཁབ་མང་པོའི་སྲིད་གཞུང་གིས་བོད་དོན་ལ་རྒྱབ་སྐྱོར་དེ་བཞིན་ཚད་མཐོན་པོར་སླེབས་ཡོད། ཅེས་བཀའ་ལན་སྩལ་མཐར། མགོན་པོ་གང་ཉིད་མཆོག་གིས་བོད་ཀྱི་ཁོར་ཡུག་ཉམས་ཆག་འགྲོ་བཞིན་པ་དེས། བོད་ཀྱི་རྒྱུག་ཆུ་ཆེ་ཁག་ལ་བརྟེན་ནས་འཚོ་བཞིན་པའི་མི་མང་ཐེར་འབུམ་མང་པོའི་བདེ་སྡུག་དང་ཐད་ཀའི་འབྲེལ་བ་ཡོད་པར་བརྟེན། བོད་ཀྱི་ཁོར་ཡུག་སྲུང་སྐྱོབ་ལ་དོ་སྣང་སྤྲོད་རྒྱུ་གལ་ཆེ་ཡིན་སྐོར་བཀའ་སློབ་དང་འབོད་སྐུལ་ཡང་མཛད་ཡོད། བཀའ་སློབ་གྲུབ་མཚམས་གོང་ས་མཆོག་དབྱིན་ཡུལ་ལིདས་གྲོང་ཁྱེར་དུ་ཆིབས་བསྒྱུར་བསྐྱངས་ཏེ། ཚོང་ལས་སྡེ་ཚན་ཡོག་ཤར་ཨིན་ཊར་ནེ་ཤ་ནལ་བི་ཛི་ནེས་ཀོན་ཝེན་ཤན་ལ་བཀའ་སློབ་སྩལ་ཡོད་པ་བཅས། ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ། རང་ལུས་མེར་སྲེག་རང་ལུས་མེར་སྲེག་གཏོང་མཁན་རྟ་མགྲིན་ཐར་གྱི་ཆེད། མར་མེ་ཁྲོམ་སྐོར། ཕྱི་ལོ་2012་ཟླ་དྲུག་པའི་ཚེས་15་ལ། རྒྱལ་གཅེས་པ་རྟ་མགྲིན་ཐར་ལགས་ཀྱིས་བོད་དོན་ཆེད་རང་ལུས་མེར་བསྲེགས་ཏེ་རྐྱེན་ལམ་དུ་སོང་བར་མྱ་ངན་བསྔོ་སྨོན་དང་། གདུང་སེམས་མཉམ་སྐྱེད་མཚོན་ཆེད་མར་མེ་ཁྲོམ་སྐོར་གྱི་གོམ་བགྲོད། གོམ་བགྲོད་བྱས་ཡོད་པ་རེད། དེ་ཡང་ཟླ་འདིའི་ཕྱི་ཚེས་15་ཉིན་གྱི་བོད་ནང་གི་ཆུ་ཚོད་དྲུག་དང་ཕྱེད་ཀ་ཙམ་ལ་མདོ་སྨད་གཅན་ཚ་ནས་རྟ་མགྲིན་ཐར་གྱིས་རང་ལུས་མེར་སྲེག་གིས་རྒྱ་གཞུང་ལ་ངོ་རྒོལ་བྱས་ཏེ་སྐུ་གྲོངས་ཡོད་པར་བརྟེན། ཟླ་འདིའི་ཕྱི་ཚེས་15་ཉིན་གྱི་དགོང་མོར། རྡ་སའི་ས་གནས་གཞོན་ནུ་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་རྡ་ས་མེག་གྷན་ཁྲོམ་གཞུང་ནས་གཙུག་ལག་ཁང་གི་དཔའ་བོའི་དྲན་རྟེན་རྡོ་རིང་གི་མདུན་ཐང་བར་གདུང་སེམས་མཉམ་སྐྱེད་དང་། མྱ་ངན་གུས་འདུད་ཞུ་ཆེད། མར་མེ་ཁྲོམ་སྐོར་གྱི་གོམ་བགྲོད་དང་སྨོན་ལམ་ཞིག་ཚོགས་ཡོད་པ་རེད། སྨོན་ལམ་གྲུབ་རྗེས་ཆབ་སྲིད་བཙོན་ཟུར་རིན་ཆེན་རྡོ་རྗེས་རྟ་མགྲིན་ཐར་གྱིས་རང་ལུས་མེར་སྲེག་དང་། ད་ལྟའི་གནས་སྟངས་འདིའི་གནས་སྟངས་སྐོར་ལ་ངོ་སྤྲོད་བྱས་ཡོད་པ་མ་ཟད། ངོ་སྤྲོད་བྱས་ཡོད་པ་དང་། ཡང་། རྡ་སའི་ས་གནས་གཞོན་ནུའི་ཚོགས་གཙོ་བསྟན་འཛིན་བརྩོན་འགྲུས་ཀྱིས་གནས་ཚུལ་དེའི་སྐོར་གྱི་རྒྱ་ཡུལ། གནས་ཚུལ་དེའི་སྐོར་ཕྱི་རྒྱལ་ཡུལ་སྐོར་བ་ཚོའི་ཆེད་དབྱིན་སྐད་ནང་ངོ་སྤྲོད་གནང་བ་དང་སྦྲགས། མི་མང་གིས་དང་བླངས་ཀྱིས་མཉམ་ཞུགས་གནང་བར། ཡི་རངས་དང་བཀའ་དྲིན་ཆེ་ཞེས་བརྗོད་ཡོད་པ་རེད། གཅན་ཚ་བ་རིན་ཆེན་རྡོ་རྗེ་ལ་སྐད་ཆ་དྲིས་པར། ཁོང་གིས་བརྗོད་དོན། ཁོང་གིས་བརྗོད་དོན། རྟ་མགྲིན་ཐར་གྱིས་རང་ལུས་མེར་སྲེག་རང་ལུས་མེར་སྲེག་གི་ལམ་ནས་ལས་འགུལ་དེ་ཞོགས་པ་སྔ་པོ་ནས་རྒྱ་གཞུང་དྲག་ཆས་ཉེན་རྟོག་ལས་ཁུངས་ཀྱི་སྒོ་འགྲམ་དུ་བཏང་ཞིང་། གྲོང་པ་མི་ཞིག་གི་ཆེད་དུ་ལག་ལ་ལྕགས་ཐག་གིས་སྦྲེལ་ནས། བསྡམས་པ་དང་ས་སྣ་མང་པོ་འཐུང་རྗེས་མེར་སྲེག་བཏང་འདུག་ཅེས་བརྗོད་སོང་། ཡ་མཚན། ཡང་གཅན་ཚ་བ་དགོན་པར་སྐད་ཆ་དྲིས་པར་ཁོང་གིས་བརྗོད་དོན། ཁོང་ཕལ་ཆེར་ལོ་ན་60་ཙམ་ཡིན་ས་རེད། ནམ་རྒྱུན་ཆོས་དད་ཆེན་པོ་ཡོད་མཁན་ཞིག་རེད་ལབ་ཀྱི་འདུག་ཅེས་བརྗོད་སོང་། མཐའ་མའི་སྐྱེས་ཆོས་ཕྱི་ལོ་2012་ཟླ་དྲུག་པའི་ཚེས་18། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྟ་མགྲིན་ཐར་ལ་གདུང་སེམས་མཉམ་སྐྱེད། ཟླ་འདིའི་ཚེས་16་ཉིན་གྱི་ཕྱི་དྲོ་ཆུ་ཚོད་5་དང་ཕྱེད་ཐོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ས་གནས་གཞོན་ནུ་ལྷན་ཚོགས་དང་བུད་མེད་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་བོད་ཨ་མདོ་གཅན་ཚ་རུ་མི་སྐྱ་རྟ་མགྲིན་ཐར་གྱིས་རང་ལུས་མེར་སྲེག་བཏང་ནས། རྒྱ་གཞུང་ལ་ངོ་རྒོལ་བྱས་རྗེས། འདས་གྲོངས་ཕྱིན་ཡོད་པར་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་སྨོན་ལམ་དགོང་ཚོགས་ཤིག་ཚོགས་སོང་། ཕྱི་དྲོ་དང་ཆར་ཆུ་དེ་ཙམ་འབབ་བཞིན་འདུག་ནའང་། སྨོན་ལམ་དགོང་ཚོགས་དེར་མི་གྲངས་80་བརྒལ་བར་འབྱོར་འདུག་སྨོན་ལམ་ཚོགས་འདུའི་སྐབས། རྒྱལ་བའི་ཞབས་བརྟན་དང་སྒྲོལ་མ་སོགས་ཆུ་ཚོད་1་ཙམ་རིང་ལ་བཏོན་རྗེས། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་པ་དང་། ཚང་མས་ཡོན་ཏན་གྱི་གྱེར་འདོན་བྱས། དེ་ནས་བོད་བསྟན་སྲིད་རང་དབང་གི་ཆེད་དུ་སྐུ་སྲོག་དོར་བའི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་དང་སྐར་མ་1་ལ། མྱ་ངན་གུས་འདུད་སྐར་མ་1་ལ་ཞུས་པ་དང་། ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་སྒྲོལ་མས། སྨོན་ལམ་དགོང་ཚོགས་ངོ་སྤྲོད་དང་འབྲེལ། ཨ་མདོ་གཅན་ཚའི་མེ་སྲེག་དོན་རྐྱེན་དང་འབྲེལ་བའི་ས་ཁུལ་དེའི་གནས་བབ་དང་། རང་ལུས་མེར་སྲེག་ གཏོང་མཁན་རྟ་མགྲིན་ཐར་ངོ་སྤྲོད་བྱས་སོང་། མེ་སོར་གསར་འགོད་པས་མཐའ་མའི་སྐྱེས་ཆོས་ཕྱི་ལོ་2012་ཟླ་དྲུག་པའི་ཚེས་18་ཉིན། ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། གླིང་ཚ་ཚེ་བརྟན་རྡོ་རྗེ། སན་ཌི་ཇེམ་ཞེས་པའི་བཙོན་ཁང་དུ་བཅུག་འདུག་ ཕྱི་ཚེས་15ཉིན་བལ་ཡུལ་གཞུང་ཕྱི་མི་ཞིབ་བཤེར་ཁང་གིས་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་བལ་ཡུལ་གྱི་ཉེས་ཁྲིམས་ཨང་38པའི་ནང་གསེས་གསུམ་པའི་དགོངས་དོན་ལྟར་ལོ་2ཀྱི་ཁྲིམས་ཐག་བཅད་ཡོད་འདུག། བོད་སྐྱོད་གོམ་བགྲོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཕྱི་ལོ་2012ཟླ་གསུམ་པའི་ཚེས་10སྟེ། གསུམ་བཅུ་དུས་དྲན་ཉིན་འགོ་འཛུགས་ཀྱིས་ཨ་མ་དང་སྲིང་མོ་བཅས་བོད་བར་གོམ་བགྲོད་གནང་སྟེ། ཟླ་གཉིས་ཏག་ཏག་འགོར་མཚམས་བལ་ཡུལ་ས་མཚམས་སུ་འབྱོར་ཡོད་པ་དང་། བལ་ཡུལ་ས་མཚམས་ནས་བལ་ཡུལ་ཉེན་རྟོག་པས་བཀག་འགོག་བྱས་པར་བརྟེན། ཚེ་བརྟན་རྡོ་རྗེ་ཁོ་རང་གཅིག་པུ་གསང་སྟབས་ཀྱིས་བལ་ཡུལ་རྒྱལ་ཁོངས་སུ་འཛུལ་ཏེ་གོམ་བགྲོད་གནང་ནས། ཉིན་8པའི་ཉིན་བལ་ཡུལ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་དང་། འཛིན་བཟུང་བྱས་ནས་ཉིན་25རིང་ཕྱི་མི་ཞིབ་བཤེར་ཁང་དུ་བཅུག་ནས། ཐོག་མར་བལ་སྒོར་8000གི་ཉེས་ཆད་བཅད་ཀྱང་། ཚེ་བརྟན་རྡོ་རྗེ་ལགས་ཀྱིས་ངོས་ལེན་བྱས་མི་འདུག་ལ། ཕྱི་ཚེས་5ཉིན་ཡང་བསྐྱར་ཁོང་རང་ལས་ཁུངས་ཨ་མར་སྐད་བཏང་ནས། བལ་སྒོར་5000ཉེས་ཆད་བཅད་ནས། དེ་སྤྲད་ན་ཁོ་རང་གཏོང་རྒྱུ་ཡིན་ཚུལ་བཤད་ཀྱང་། ཁོས་ངོས་ལེན་བྱས་མི་འདུག། སྐབས་དེར་བལ་ཡུལ་མདོ་སྨད་ས་གནས་རྒྱུན་ལས་ཀྱི་ངོས་ནས་སྒོར་མོ་སྤྲད་ནས་ལེན་ཐབས་བྱས་ཀྱང་། ཁོས་ངོས་ལེན་བྱས་མི་འདུག་ལ། དེ་བཞིན་མི་སྒེར་བ་མང་པོ་ཞིག་གིས་ཀྱང་ལེན་ཕྱིར་བྱས་ཀྱང་ཚེ་བརྟན་རྡོ་རྗེ་ལགས་ཀྱིས་ངོས་ལེན་གནང་མི་འདུག། ཕྱི་ཚེས་15ཉིན་བལ་ཡུལ་གཞུང་ཕྱི་མི་ཞིབ་བཤེར་ཁང་གིས་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་སུ་བལ་སྒོར་5000ཉེས་ཆད་བཅད་ཀྱང་། ཁོས་ཁས་ལེན་མ་བྱས་པར་བརྟེན། ཉིན་དེ་ག་རང་ལ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ལ་ལོ་ངོ་2ཀྱི་ཁྲིམས་ཐག་བཅད་དེ། སེན་ཊར་ཇེལ་ཞེས་པའི་བཙོན་ཁང་དུ་ཁྲིད་ཡོད་འདུག། དེ་ཡང་བལ་ཡུལ་གྱི་ཕྱི་མི་ཞིབ་བཤེར་ཁང་གིས་ཁྲིམས་ཐག་བཅད་པའི་ཡིག་ཆའི་ནང་། བལ་ལོ་2049བར་གཏན་འབེབས་བྱས་པའི་ཕྱི་མི་ཞིབ་བཤེར་ཁང་གི་བཙོན་ཁྲིམས་དོན་ཚན་གསུམ་པའི་ནང་གསེས་དང་པོའི་ནང་། ཕྱི་མི་སུ་ཡིན་ཀྱང་ཕྱི་སྐྱོད་ལག་ཁྱེར་དང་མཐོང་མཆན་མེད་པར་བལ་ཡུལ་ནང་འཛུལ་ཞུགས་དང་བསྡད་མི་ཆོག་ཅེས་གསལ་ཡོད་ཀྱང་། ཁོ་རང་དེ་དང་འགལ་ཡོད་པས། བལ་ལོ་49ལོར་བལ་ལོ་2149ལོར་གཏན་འབེབས་བྱས་པའི་ཕྱི་མི་ཞིབ་བཤེར་ཁང་གི་བཅའ་ཁྲིམས་དོན་ཚན་10པའི་ནང་གསེས་བཞི་པ་གཞིར་བཞག་ཐོག་བལ་སྒོར་5000ཉེས་ཆད་བཅད་པ་ཡིན། འོན་ཀྱང་ཁྱེད་རང་གིས་དེ་ངོས་ལེན་མ་བྱས་པར་བརྟེན། བལ་ལོ་2169ཟླ་གསུམ་པའི་ཚེས་1ཉིན་རྒྱལ་ཁབ་ཀྱི་ཉེས་ཁྲིམས་ཨང་38པའི་ནང་གསེས་གཉིས་པ་ལྟར་ན། བལ་སྒོར་5000ཉེས་ཆད་ལས་ཉིན་རེར་བལ་སྒོར་25རེ་འཐེན་པས། མ་མཐའ་ལོ་5་ཟླ་བ་5་ཉིན་25། ཆགས་ཡོད་ལ། བོད་ལོ་2069ཟླ་2 པའི་ཚེས་8ཉིན། བོད་ལོ་2174ཟླ་7 པའི་ཚེས་25བར་བཙོན་ཁང་དུ་འདུག་དགོས་མོད། འོན་ཀྱང་། རྒྱལ་ཁབ་ཀྱི་ཉེས་ཁྲིམས་དབང་38པའི་དོན་ཚན་གསུམ་པ་གཞིར་བཟུང་། སྒོར་ཆད་མ་སྤྲད་པར་བརྟེན། མ་མཐར་ལོ་2བཙོན་ཁང་དུ་འདུག་དགོས་པའི་ཐག་གཅོད་བྱས་ཡོད། བོད་ལོ་2069ཟླ་2 པའི་ཚེས་8ནས། བོད་ལོ། ཚེས་8ནས། 2071ཟླ་2 པའི་ཚེས་7བར། སྒྲིག་གཞི་གཞིར་བཟུང་ཐོག་ས་སྟོང་ཡོད་པའི་བཙོན་ཁང་དུ་བཅུག་རྒྱུ་ཐག་གཅོད་བྱས་པ་ཡིན་ཞེས་གསལ་བ་བཞིན། བལ་ཡུལ་གྱི་ཉེས་ཁྲིམས་དབང་38པའི་ནང་གསེས་གཉིས་པ་ལྟར་ན། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་བལ་ཡུལ་བཙོན་ཁང་དུ་ལོ་5ཟླ་བ་5ཉིན་25འདུག་དགོས་མོད། འོན་ཀྱང་ད་སྐབས་དངོས་སུ་ཁྲིམས་ཐག་བཅད་ཡོད་པ་ནི། བལ་ཡུལ་གྱི་ཉེས་ཁྲིམས་དབང་38པའི་ནང་གསེས་གསུམ་པའི་དགོངས་དོན་ལྟར། ལོ་ངོ་2ཀྱི་ཁྲིམས་ཐག་བཅད་ཡོད་འདུག་ཡོང་ཁུངས། བོད་ལྗོངས་མདོ་སྨད་ཕྱོགས་ཀྱི་གྲྭ་བ། རྒྱ་གར་ཀ་སྦུག་ཏུ་བོད་དོན་ཆེད་མི་མང་གི་ལས་འགུལ། ཟླ་འདིའི་ཚེས་17ཉིན་གྱི་དགོང་དྲོར་རྒྱ་གར་ཀ་སྦུག་ཏུ་ས་གནས་བུད་མེད་དང་གཞོན་ནུ་གཉིས་ཀྱི་གོ་སྒྲིག་འོག་སེར་སྐྱ་མི་མང་100ལྷག་གིས་བོད་དོན་ཆེད་རང་ལུས་མེར་སྲེག་གཏོང་མཁན་རྟ་མགྲིན་ཐར་ལགས་ཀྱི་ཆེད་དུ་མར་མེ་ཁྲོམ་སྐོར་ཞིག་བྱས་ཡོད་པ་རེད། དེ་ཡང་། སྐུ་ཞབས་སངས་རྒྱས་ཀྱིས་ས་གནས་ནས་གནས་ཚུལ་བཏང་བ་ལྟར་ན། ཟླ་འདིའི་ཚེས་15ཉིན་མདོ་སྨད་གཅན་ཚ་རྫོང་དུ་བོད་རིགས་འབྲོག་པ་རྟ་མགྲིན་ཐར་ལགས་ཀྱིས་རྒྱ་ནག་གི་དྲག་གནོན་ལ་ངོ་རྒོལ་དང་། རྒྱལ་བ་རིན་པོ་ཆེ་རང་ཡུལ་དུ་ཕེབས་དགོས་པ་དང་། བོད་རྒྱལ་ཁབ་ཀྱི་རང་ས་ཟིན་པའི་ཆེད་དུ། རང་ལུས་མེ་མཆོད་དུ་ཕུལ་ནས་འདས་གྲོངས་སུ་ཕྱིན་ཡོད་པ་རེད། དེར་བརྟེན། རྒྱ་གར་རྡ་རམ་ས་ལ་གཙོ་བོར་གྱུར་པའི་ས་གནས་ཁག་ཏུ། ཁོང་གི་ཆོད་སེམས་ལ་རྒྱབ་སྐྱོར་དང་། རང་ལུས་མེ་མཆོད་དུ་ཕུལ་བར་གདུང་སེམས་མཉམ་སྐྱེད། ཁོང་གི་བཟའ་ཟླ་ཆུ་མོ་ཐར་དང་བུ་རྟ་མགྲིན་སྐྱབས། བུ་འཕྲིན་རྡོ་རྗེ་གཉིས། བུ་མོ་རྡོ་རྗེ་མཚོ་བཅས་ལ་སེམས་གསོ་བཅས་བྱེད་པའི་ཆེད་དུ་མར་མེ་ཁྲོམ་སྐོར་དང་དགོན་པ་ཁག་ཏུ་མཆོད་འབུལ་སྨོན་ལམ་འཚོགས་བཞིན་པ་ལ་བརྟེན་ནས། རྒྱ་གར་བྱང་ཤར་ས་ཁུལ་གྱི་ཀ་རྡོར་སྒང་གསུམ་དུ་ལས་འགུལ་དེ་སྤེལ་གྱི་ཡོད་པ་རེད། ཁ་སང་དགོང་དྲོ་ཀ་བློན་སྦུག་ཏུའང་ས་གནས་བུད་མེད་དང་གཞོན་ལྷན་གཉིས་ཀྱི་གོ་སྒྲིག་འོག་མི་མང་100ལྷག་གིས་མར་མེ་ཁྲོམ་སྐོར་བྱས། མར་མེ་ཁྲོམ་སྐོར་གྱི་ལས་འགུལ་དེ་ནི་ཀ་སྦུག་གཡུ་ལོ་བཀོད་པའི་རྒས་གསོ་ཁང་དུ་སེར་སྐྱ་མང་ཚོགས་མཉམ་འཛོམས་ཀྱིས་མཚམས་མེད་ཡོན་ཏན་མ་དབྱངས་རྟ་དང་བཅས་འོས་འདོན་དང་སྦྲགས། མྱ་ངན་གྱི་ངག་བཅད་སྐར་མ་1གི་རིང་ཞུས་ཤིང་། བྱང་ཆུབ་སེམས་མཆོག་མ་ཞལ་འདོན་དང་འབྲེལ་ནས་འགོ་འཛུགས་གནང་སྟེ། ཀ་སྦུག་གྲོང་ཁྱེར་གྱི་སྲང་ལམ་ཁག་ཏུ་གོམ་བགྲོད་ཀྱིས་མར་མེ་ཁྲོམ་སྐོར་བྱས། ད་ཐེངས་ཀྱི་མར་མེ་ཁྲོམ་སྐོར་གྱི་ལས་འགུལ་འདིའི་ནང་དུ་ཀ་སྦུག་ཐར་པ་ཆོས་གླིང་དགོན་པ་དང་། སྲད་རྒྱུད་དགོན་པ། སྲང་དཀར་དགོན་པ་བཅས་ཀྱི་དགེ་འདུན་པ་དང་། སེམས་ཤུགས་ལྡན་པའི་མང་ཚོགས་དོན་གཉེར་ཅན་རྣམས་མཉམ་ཞུགས་བྱས་ནས། རྒྱལ་གཅེས་དཔའ་བོ་རྟ་མགྲིན་ཐར་ དང་། ཁོང་གི་ནང་མི་ཡོངས་ལ་གདུང་སེམས་མཉམ་སྐྱེད་དང་རྗེས་དྲན་མྱ་ངན་ཞུས་ཏེ་མར་མེ་ཁྲོམ་སྐོར་དེ་མཇུག་བསྡུས་ཡོད་པ་རེད། མཐའ་མའི་བསྐྱར་བཅོས། ཕྱི་ལོ་2012་ཟླ་དྲུག་པའི་ཚེས་18་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྨ་ཆུ་ནས་བོད་མི་ཞིག་འཛིན་བཟུང་། ཕྱི་ལོ་2012་ཟླ་དྲུག་པའི་ཚེས་18་ཉིན། མདོ་སྨད་རྐང་ལོག་རྨ་ཆུ་རྫོང་དབོན་པར་ཤང་རོང་སྐོར་སྡེ་བའི་གཞོན་ནུ་དཔལ་ལྡན་ཞུ་བ་ཡུལ་ཚོའི་ཇ་ཁང་ཞིག་ཏུ་སྡོད་སྐབས། རྨ་ཆུ་རྫོང་བདེ་འཇགས་རུ་ཁག་དང་སྤྱི་བདེ་ཉེན་རྟོག་ལས་ཁུངས་གཉིས་མཉམ་འབྲེལ་ཐོག་རླངས་འཁོར་ཆུང་བ་བཞི་ལྷག་ཡོང་སྟེ། ས་གནས་དེ་གར་འཇུ་བཟུང་བཙན་ཁྲིད་བྱས་ཡོད་འདུག་ཉིན་དེར་ནང་མི་ཉེ་འབྲེལ་ཚོས་ཁོང་ཉེན་རྟོག་པས་རྫོང་ཐོག་ཏུ་ཁྲིད་སོང་བའི་གནས་ཚུལ་ཙམ་ལས་ཞིབ་ཕྲའི་གནས་ཚུལ་ཤེས་མེད་ཀྱང་། ཕྱི་ཚེས་20་ཉིན་ནང་མི་ཉེ་འབྲེལ་དང་ཡུལ་མི་བཅས་ཁྱོན་བོད་མི་10་ལྷག་རྫོང་ཐོག་ཏུ་སོང་སྟེ། སྐད་ཆ་དྲིས་སྐབས། ཉེན་རྟོག་ལས་ཁུངས་ཀྱིས་ཁོང་ཚོའི་ཁྲོད་ཀྱི་མི་ལྔ་ལས་ཁུངས་ནང་སྐད་བཏང་སྟེ། གཞོན་ནུ་དཔལ་ལྡན་ལགས་ཀྱིས་ཕྱི་ལོ་2008་ལོར་དབོན་པར་ཤང་དུ་སེར་སྐྱ་མི་མང་གིས་ཉིན་གསུམ་རིང་ངོ་རྒོལ་སྐད་འབོད་བྱེད་སྐབས། མི་མང་གི་ཚོགས་སའམ་འགོ་ཁྲིད་གཙོ་བོ་ཡིན་པའི་མི་གཞན་བརྒྱུད་དེ་ཤེས་སྟབས། ཁོང་འཇུ་བཟུང་བཀག་ཉར་བྱས་པ་ཡིན་ཚུལ་དང་། ཟླ་གཅིག་རིང་འདྲི་གཅོད་བྱས་རྗེས། གློད་གྲོལ་གཏོང་གི་ཡིན་ཞེས་སོགས་བཤད་དེ། ནང་མི་ཚོར་ཕྱིར་མངགས་ཡོད་པ་ཙམ་ལས། ད་ལྟའི་ཆར་ཁོང་གང་དུ་ཡོད་མེད་དང་། གནས་སྟངས་ག་འདྲ་ཡིན་མིན་གྱི་གནས་ཚུལ་ཅི་ཡང་འགྲེལ་བརྗོད་བྱས་མེད་པར་ལྷག་འདུག་རང་ལོ་34་ཡིན་པའི་གཞོན་ནུ་དཔལ་ལྡན་ལགས་ནི་རྨ་ཆུ་རྫོང་དབོན་པར་ཤང་རོང་སྐོར་སྡེ་བའི་ཕ་ལ་མགོན་ཚེ་དང་མ་བདེ་ཆེན་གཉིས་ཀྱི་བུ་ཡིན་འདུག་ལ། ཕྱི་ལོ་2008་ལོ་ནས་བཟུང་། རྒྱ་གཞུང་གིས་ས་གནས་སུ་ཁོང་འཛིན་བཟུང་བྱེད་རྒྱུའི་བཀའ་རྒྱ་བཏང་སྟབས། མི་མེད་ལུང་སྟོང་སོགས་སུ་བྲོས་བྱོལ་བྱས་ཏེ་ད་བར་འཛིན་བཟུང་བྱེད་ཐུབ་མེད་ཀྱང་། ཉེ་ཆར་ཁོང་ས་གནས་ཀྱི་ཇ་ཁང་ཞིག་ཏུ་སྡོད་སྐབས་གློ་བུར་དུ་རྨ་ཆུ་རྫོང་བདེ་འཇགས་རུ་ཁག་དང་། སྤྱི་བདེ་ཉེན་རྟོག་རུ་ཁག་གི་མི་སྣ་ཡོང་སྟེ་འཇུ་བཟུང་བཙན་ཁྲིད་བྱས་ཡོད་འདུག་ཝུན་ཅན་པའོ། ཝུན་ཅན་པའོ། རང་སྲོག་གི་ཞི་མཐུན་ལ་གནོད་ཀྱི་འདུག་ཟེར། ཝུན་ཅན་པའོ་རང་སྲོག་གི། ཝུན་ཅན་པའོ་ག་རེ་ལབ་ཟེར་ན། ཝུན་ཅན་པའོ་རང་སྲོག་གི་ཞི་མཐུན་ལ་གནོད་ཀྱི་འདུག་ཟེར། ཕྱི་ལོ་2012་ཟླ་དྲུག་པའི་ཚེས་18་ཡས་མས་སྤེལ། ཀྲུང་གོ་བོད་ལྗོངས་དྲ་བ་ཟེར་བས་གནས་ཚུལ་སྤེལ་བ་ལྟར་ན། ཁ་སང་ཕྱི་ལོ་2012་ཟླ་དྲུག་པའི་ཚེས་18་ཉིན་གྱི་སྔ་དྲོ་ཆུ་ཚོད་10་པའི་སྟེང་། སྐབས་11་པའི་རྒྱལ་ཡོངས་དམངས་ཆེན་གྲོས་ཚོགས་ཐེངས་ལྔ་པ་གྲུབ་པ་དང་། མི་དམངས་ཚོགས་ཁང་དུ་གསར་འགོད་པར་ཐུག་འཕྲད་སྐབས། ཧྥ་རན་སིའི་ས་གནས་རྒྱུན་ཁང་། ཨོ། དགོངས་དག་ཧྥ་རན་སིའི་གསར་འགྱུར་ཁང་གིས་གསར་འགོད་པ་ཟེར་བས་དྲི་བ་བཏང་ཚུལ་བཀོད་འདུག་དྲི་བ་ནི། ང་ནི་ཧྥ་རན་སིའི་གསར་འགྱུར་ཁང་གི་གསར་འགོད་པ་ཡིན། ན་ནིང་ནས་བཟུང་ཀྲུང་གོ་བོད་ལྗོངས་སུ་བོད་མིའི་རང་ལུས་མེར་སྲེག་བྱས་པའི་གནས་ཚུལ་བྱུང་བཞིན་ཡོད་པས། ཁྱེད་རང་མི་སྒེར་གྱི་ཐད་ནས་ སྣང་ཚུལ་འདི་ལ་སེམས་ཁུར་བྱེད་བཞིན་ཡོད་དམ། ཁྱེད་ཀྱིས་དབུ་ཁྲིད་མཛད་པའི་སྲིད་གཞུང་གིས་ཐབས་ལམ་ཅི་ཞིག་ལ་བརྟེན་ནས་སྣང་ཚུལ་འདི་ཐག་གཅོད་བྱེད་རྒྱུ་ཡིན་ནམ། ཝང་ཅན་པོ་ཡིས། ཉེ་ཆར། བོད་ཁུལ་དུ་གྲྭ་བ་རྣམས་ཀྱིས་རང་སྲེག་བྱེད་བཞིན་པའི་སྣང་ཚུལ་ཞིག་འབྱུང་བཞིན་འདུག་ལ། འདི་ལྟ་བུའི་བྱེད་སྤྱོད་ཀྱིས་སྤྱི་ཚོགས་ཀྱི་ཞི་མཐུན་ལ་གནོད་པ་དང་གཏོར་བརླག་བཟོ་བར་ང་ཚོས་རྒྱབ་སྐྱོར་མི་བྱེད། ན་སོ་གཞོན་པའི་གྲྭ་པ་རྣམས་ནི་ཉེས་མེད་ཡིན་པས། ང་ཚོས་བྱེད་སྤྱོད་འདི་ལ་གདུང་སེམས་མཉམ་སྐྱེད་ཆེན་པོ་སྐྱེ་བཞིན་ཡོད། གདུང་སེམས་ཆེན་པོ་སྐྱེ་བཞིན་ཡོད། བོད་ལྗོངས་དང་བོད་ཁུལ་ཤན་ཆེན་བཞི་ནི་ཀྲུང་གོའི་མངའ་ཁོངས་དང་ཁ་བྲལ་ཐབས་མེད་པ་དེ་གསལ་བོར་རྟོགས་དགོས། ཧིན་རྡུའི་རྡ་རམ་ས་ལ་རུ་བཙུགས་པའི་བོད་ཀྱི་ཡུལ་གྱར་སྲིད་གཞུང་ཞེས་པ་དེ་ནི་ཏཱ་ལའི་བླ་མས་ཐད་ཀར་ཐེ་གཏོགས་བྱས་པའམ་བརྒྱུད་ནས་ཤུགས་རྐྱེན་ཐེབས་པ་གང་ཞིག་ཡིན་རུང་། ཆོས་སྲིད་ཟུང་དུ་འབྲེལ་བ་ཞིག་སྟེ། དམིགས་ཡུལ་ནི་བོད་ལྗོངས་དང་བོད་ཁུལ་རྣམས་མེས་རྒྱལ་དང་ཁ་བྲལ་བྱེད་དགོས་པ་དེ་ཡིན། གནད་དོན་འདིའི་སྟེང་ང་ཚོའི་ལངས་ཕྱོགས་དང་རྩ་དོན་བརྟན་པོ་ཡིན་ཟེར། ཡོང་ཁུངས་ཁ་བརྡ་དྲ་བ། སུད་སི་ཇི་ནི་ཝར་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ནང་བོད་ནང་བདེན་འཚོལ་ཚོགས་ཆུང་ཞིག་ཆེད་གཏོང་ཡོང་བའི་འབོད་སྐུལ་གྱི་ལས་འགུལ་སྤེལ་ནས་ལོ་1་ཧྲིལ་པོ་འཁོར་བའི་ལས་དོན་བསྐྱར་ཞིབ་ཀྱི་ངོ་རྒོལ་གནང་བ། ཟླ་6་པའི་ཚེས་18་རེས་གཟའ་ཟླ་བའི་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝར་སུད་སི་དང་ལིང་ཁི་ཏིན་ཀྲ་ཡན་བོད་རིགས་མི་མང་400་ལྷག་སྐོར་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་ཐད་ཉམས་ཞིབ་ཚོགས་ཆུང་ཞིག་ཆེད་གཏོང་ཡོང་བའི་རེ་སྐུལ་དང་། དེ་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དང་། ཆབ་སྲིད་ཀྱི་བཙོན་པ་ཁག་བཙོན་ཁང་ནང་གློད་གྲོལ་གཏོང་དགོས་པ། བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བུད་མེད་ཀྱི་ཐོབ་ཐང་བཅས་ལ་བརྩི་བཀུར་དགོས་པ་དང་། བོད་གཞུང་སྐུ་ཚབ་རྣམས་ཀྱི་དབར་མུ་མཐུད་གྲོས་མོལ་གནང་དགོས་པ་བཅས་དོན་ཚན་10འི་ལས་འགུལ་དེ་ཕྱི་ལོ་2011་ནང་འགོ་འཛུགས་གནང་ཞིང་། ཟླ་རེ་བཞིན་ས་གནས་ཚོགས་ཆུང་ཁག་ནས་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ཕྱིར་རྒོལ་གནང་ནས། ད་རིང་ལོ་1་ཧྲིལ་པོ་འཁོར་བའི་ཉིན་མོ་དང་བསྟུན། ལས་འགུལ་གྱི་དགོས་འདུན་མ་འགྲུབ་བར་མུ་མཐུད་ཕྱིར་རྒོལ་གནང་རྒྱུ་ཡིན་པ་རེད། ཇི་ནི་ཝར་འགྲོ་བ་མིའི་ཐོབ་ཐང་ལས་ཁུངས་མདུན་ཐང་དུ་མི་མང་ཚང་འཛོམས་གནང་བ་དང་། མཛད་རིམ་ཁག་སྙན་སྒྲོན་ཞུས་རྗེས། རི་ཀོན་ཆོས་འཁོར་དགོན་གྱི་མཁན་རིན་པོ་ཆེ་ཨོ་རྒྱན། མཁན་རིན་པོ་ཆེ་དབུས་དགེ་ལྡན་རྣམ་པས་བསྔོ་སྨོན་དབུ་འཛུགས་ཞུས། མི་མང་གི་ཚོགས་གཙོ་གངས་གཞོན་ཚང་བློ་བཟང་ལགས་ནས་ལས་འགུལ་གྱི་ངོ་སྤྲོད་གསུང་བཤད་གནང་། ཇི་ནི་ཝར་གྲོང་ཁྱེར་གྱི་ནང་། ཇི་ནི་ཝར་གྲོང་ཁྱེར་གྱི་ནང་ཁྲིམས་ལྟ་སྐྱོང་ཚོགས་པའི་ཚོགས་གཙོ་ལྕམ་སྐུ་མི་སི་ཊར་མར་གྷ་རེཊ་ཁོན་ཏན་ཧི་ཁིལ་མཆོག་ནས་གསུང་བཤད་གནང་། ཡུ་རོབ་སྤྱི་འཐུས་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ནས་ཀྱང་། ཕྱི་རྒྱལ་གང་མང་མཉམ་ཞུགས་ཐུབ་པའི་ཐབས་ཤེས་གནང་ཐུབ་ཚེ་དགེ་མཚན་ཆེ་བར་གཟིགས་ཀྱི་ཡོད་པའི་སྐོར་གསུངས་ཡོད། བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་རང་ལུས་མཆོད་མེ་འབུལ་མཁན་རྣམས་ཀྱི་ཆེད་མྱ་ངན་གུས་འདུད་ཞུས། གཞུང་འབྲེལ་ཚིག་དོན་ཞིག་ཞི་བའི་སྐད་འབོད་གནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཕྱོགས་སུ་གོམ་བགྲོད་གནང་། རྒྱལ་ཚོགས་ཀྱི་མདུན་ཐང་དུ་ད་བར་ལོ་གཅིག་ནང་ལས་འགུལ་སྤེལ་ཟིན་པའི་གནས་སྟངས་བསྐྱར་ཞིབ་སྐོར། མི་མང་ཚོགས་གཙོས་མང་ཚོགས་ལ་གསུང་བཤད་གནང་། ཇི་ནི་ཝར་སྐུ་ཚབ་དོན་གཅོད་ཁང་ཟླ་བ་རྒྱ་མཚོ་ལགས་ནས་གསུང་བཤད་གནང་བ་དང་། མི་མང་གི་ཟློས་གར་དང་ཚོགས་ཆུང་ཧོར་རྒྱན། དེ་བཞིན་ནེ་ལོང་ཚེ་རིང་སྟོབས་རྒྱས། དགོངས་དག་ནེ་ལོང་ཚེ་རིང་སྟོབས་ལྡན་ལགས་གཙོས་གཞས་པ་ཁག་ནས་གསུང་བཤད་གནང་བ་བཅས། ཉིན་རྒྱབ་ཆུ་ཚོད་3་པར་མཛད་རིམ་མཇུག་སྒྲིལ་ཞུས་ཡོད་པ་རེད། ཡོང་ཁུངས་སུད་སི་ལིང་ཀ་ཏན་ཏྲ་ཡན་བོད་རིགས་མི་མང་གི་དྲ་གནས། ནང་སྲིད་བཀའ་བློན་གྱིས་གདུང་སེམས་མཉམ་སྐྱེད་མཆོད་འབུལ་སྨོན་ལམ་དུ་གསུང་བཤད་གནང་བ། ཕྱི་ལོ་2012་ཟླ་6་པའི་ཚེས་21་རེས་གཟའ་ཕུར་བུ། ཕྱི་ལོ་2012་ཟླ་6་པའི་ཚེས་15་ཉིན་བོད་མདོ་སྨད་རྨ་ལྷོ་ཁུལ་གཅན་ཚ་རྫོང་ཐོག་ཏུ་བོད་ནང་གི་སྔ་དྲོ་ཆུ་ཚོད་6་དང་ཕྱེད་ཀ་ཡས་མས་ཙམ་ལ། མདོ་སྨད་གཅན་ཚ་རྫོང་གཅན་ཚ་ཐང་ཤིང་ལོ་སྡེ་བ་ནས་ཡིན་པ། རང་ལོ་64་སོན་པའི་བོད་མི་རྟ་མགྲིན་ཐར་ལགས་ཀྱིས་རྒྱ་ནག་གཞུང་ལ་ཞི་རྒོལ་ཆེད་རང་ལུས་མེར་སྲེག་བཏང་སྟེ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཐོན་སྟབས། བོད་མིའི་སྒྲིག་འཛུགས་བཀའ་ཤག་གི་བཀའ་འབྲེལ་འོག་ཕྱི་ལོ་2012་ཟླ་6་པའི་ཚེས་20་ཉིན་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་ཐོག་སྤྱིར་རྒྱལ་གཅེས་པ་ཁོང་གིས་གཙོས་གཞིས་བྱེས་གཉིས་སུ་གནས་པའི་དཔའ་བོ་ཕོ་མོ་འདས་གསོན་ཡོངས་ལ་གདུང་སེམས་མཉམ་སྐྱེད་མྱ་ངན་རྗེས་དྲན་ཞུ་སླད་ཉིན་རྒྱབ་ཆུ་ཚོད་4་པ་ནས་ལས་ཁུངས་ཁག་སྒོ་བརྒྱབ་སྟེ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་རྟེན་མཆོག་སྤྱན་སྔའི་དྲུང་དུ་མཆོད་སྤྲིན་རྒྱ་རྩེར་འབུལ་བཤམས་དང་འབྲེལ། མཆོད་འབུལ་སྨོན་ལམ་གྱི་ཚོགས་མགོན་དུ་ཀིརྟི་བྱེས་པ་གྲྭ་ཚང་གི་དགོན་བདག་ཀིརྟི་རིན་པོ་ཆེ་མཆོག་དབུ་བཞུགས་ཐོག་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། བོད་མི་མང་སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ། སྲི་ཞུ་ལས་བྱེད་རྣམ་པ། བཞུགས་སྒར་ཁུལ་ནས་རིས་མེད་ཆོས་སྡེ་ཁག་གི་དགེ་བཙུན་སྔགས་གསུམ། གཞན་ཡང་གཉུག་མར་གནས་པ་དང་གློ་བུར་ལྷག་པའི་དགེ་བཙུན་སྔགས་གསུམ། དེ་བཞིན་མི་མང་དང་ཕྱི་རྒྱལ་བ་སོགས་ཁྱོན་མི་གྲངས་སྟོང་ཕྲག་བརྒལ་བ་འདུ་འཛོམས་ཀྱིས་སྨོན་ལམ་གསུང་འདོན་གནང་ཡོད། དེ་ཡང་བཀའ་བློན་ཁྲི་ཚབ་ནང་སྲིད། བཀའ་བློན་ཁྲི་ཚབ་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་མཆོད་འབུལ་སྨོན་ལམ་དང་འབྲེལ་བའི་གསུང་བཤད་གནང་དོན། བོད་ནང་རྒྱ་ནག་གཞུང་གིས་མི་སྤྱོད་ལས་འདས་པའི་དྲག་གནོན་གྱི་སྲིད་བྱུས་ལ་བརྟེན་ནས། རང་ལུས་མེར་སྲེག་གི་གནས་ཚུལ་མུ་མཐུད་ཐོན་བཞིན་འདུག་པས། ང་ཚོ་ཧ་ཅང་སེམས་འཚབ་ཡོད། ཕྱི་ལོ་2009་ལོ་ནས་ད་བར་རང་ལུས་མེར་སྲེག་གི་དོན་རྐྱེན་40་བྱུང་བའི་ཁྲོད་ནས་39་བོད་ནང་ཆགས་ཡོད། བོད་ནང་ཆགས་ཡོད་པའི་ནང་ནས་གཅིག་མ་གཏོགས་38་ལོ་གཅིག་ནང་ནས་བྱུང་ཡོད། དེའི་ནང་ནས་སྐྱ་སེར་གྲངས་30་འདས་གྲོངས་སུ་གྱུར་འདུག་ཕྱི་ལོ་2012་ཟླ་6་པའི་ཚེས་15་ཉིན། བོད་མདོ་སྨད་གཅན་ཚ་རྫོང་གཅན་ཚ་ཐང་ཤང་ལོ་སྡེ་བ་ནས་ཡིན་པ། རང་ལོ་64་སོན་པའི་བོད་མི་རྟ་མགྲིན་ཐར་ལགས་ཀྱིས་གཅན་ཚ་རྫོང་དྲག་ཆས་ཉེན་རྟོག་ལས་ཁུངས་ཀྱི་སྒོ་འགྲམ་དུ་རང་ལུས་མེར་སྲེག་བཏང་སྟེ། རྒྱ་ནག་གཞུང་ལ་ངོ་རྒོལ་གནང་འདུག་རང་ལུས་མེར་སྲེག་བཏང་ནས་དུས་ཡུན་ཐུང་ངུ་ཞིག་ནང་ས་གནས་རྒྱ་གཞུང་གི་ཉེན་རྟོག་པས་བཙན་ཁྲིད་བྱས་འདུག་སྐབས་དེར་བོད་མི་སེར་སྐྱ་མི་མང་གིས་རྟ་མགྲིན་ཐར་ལགས་ནང་མིར་རྩིས་སྤྲོད་དགོས་པའི་རེ་འདུན་གྱི་ངོ་རྒོལ་གནང་བར་བརྟེན། ཉིན་གུང་ཙམ་ལ་ཁོང་གི་ནང་མིར་རྩིས་སྤྲོད་བྱས་འདུག་དེ་རྗེས་ས་གནས་དགེ་འདུན་པ་དང་མི་མང་སྟོང་ཚོ་མང་པོས་གདུང་སེམས་མཉམ་སྐྱེད་མཚོན་ཆེད། ཁོང་གི་སྐུ་ཕུང་ལ་མཇལ་དར་སྒྲོན་པ་སོགས་ཀྱི་གནས་ཚུལ་བྱུང་འདུག་སྐབས་དེ་དུས་རྒྱ་ནག་གཞུང་ནས་ས་གནས་དེར་དམག་མི་མང་དག་ཅིག་འགྲེམས་འཇོག་གིས་མི་མང་ལ་དམ་དྲག་ཤུགས་ཆེ་བྱས་པའི་གནས་ཚུལ་ཡང་གོ་ཐོས་བྱུང་། རྒྱལ་སྤྱིའི་སྤྱི་ཚོགས་ཀྱི་གཞུང་དང་སྲི་ཞུ་བ། གསར་འགོད་པ་རྣམ་པ་ཚོ་བོད་ནང་གི་དངོས་ཡོད་གནས་ཚུལ་གང་ཡིན་ཤེས་ཐབས་བྱ་རྒྱུ་ཧ་ཅང་གལ་ཆེན་པོ་ཆགས་ཡོད། ཉེ་ཆར་ཡུ་རོབ་གྲོས་ཚོགས་ནང་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་ལ་བོད་མིར་རྒྱབ་སྐྱོར་གྱི་གྲོས་ཆོད་བཞག་ཡོད། དེ་བཞིན་ལྷོ་ཨ་ཧྥེ་རི་ཁའི་གྲོས་ཚོགས་ཀྱི་འཐུས་མི་ཚོས་བོད་དོན་ཐོག་རྒྱབ་སྐྱོར་གྱི་བསྒྲགས་གཏམ་སྤེལ་ཡོད། ལྷག་པར། སྦིར་སིལ་ནང་དེ་སྔ་བོད་དོན་རྒྱབ་སྐྱོར་ཚོགས་པ་མེད་ཀྱང་། ཉེ་ཆར་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་ཡོད། དེར་བརྟེན་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཇེ་མང་ནས་ཇེ་མང་དུ་འགྲོ་བཞིན་འདུག་ཅེས། ངས་ད་རིང་གི་གོ་སྐབས་འདིའི་བརྒྱུད་ནས་བརྗོད་འདོད་བྱུང་། སྤྱིར་བཏང་། རང་ལུས་མེར་སྲེག་གཏོང་མཁན་རྣམ་པ་དང་། དེ་བཞིན་རྒྱ་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་འདས་གྲོངས་སུ་གྱུར་པ། བཙོན་ཁང་ནང་དཀའ་སྡུག་མྱོང་བཞིན་ཡོད་པ་ཙམ་མ་ཟད། དུས་རྒྱུན་དུ་ནི་རྒྱ་གཞུང་གི་དྲག་རྩུབ་འོག་དངངས་སྐྲག་ཆེན་པོའི་ཐོག་གནས་ཡོད་པའི་བོད་མི་ཚང་མར་ང་ཚོས་གདུང་སེམས་མཉམ་སྐྱེད་ཞུ་རྒྱུ་ཡིན། ང་ཚོ་སྨོན་ལམ་འདོན་བཞིན་པའི་སྐབས་འདིར། ཆོས་རིག་དྲུང་ཆེ་བརྒྱུད་ནས་གནས་ཚུལ་གོ་ཐོས་ལྟར་ན། བོད་མདོ་ཁམས་སྐྱེ་རྒུ་མདོ་ནས་ཡིན་པའི་བསྟན་འཛིན་མཁས་གྲུབ་རང་ལོ་24་ཡིན་པ་ཞིག་དང་། རང་ལོ་22་སོན་པ་ངག་དབང་ནོར་འཕེལ་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཞིག་ཐོན་འདུག་དེར་བརྟེན་ཀིརྟི་རིན་པོ་ཆེས་གཙོས་སྐྱབས་གནས་དགེ་འདུན་གྱི་སྡེ་རྣམས་ནས་སྨོན་ལམ་འདོན་སྐབས་སུ་ཁོང་གཉིས་ཀྱི་མཚན་ཡང་སྙན་སྒྲོན་ཞུས་ན་བསམ་བྱུང་ཞེས་གསུང་བཤད་གནང་ཡོད། དེ་བཞིན། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གཤིན་ཆོག་འདུས་པ་རྒྱ་མཚོར་བསྙེན་བཀུར་གསོལ་ཇ་དང་དགེ་བཙུན་སྔགས་གསུམ་ལ་སྐུ་འགྱེད་སྒོར་50་ཕུལ་ཡོད་པ་བཅས་ཡོང་ཁུངས་བོད་མིའི་སྒྲིག་འཛུགས་ཀྱི་གཞུང་འབྲེལ་དྲ་བ།